ཚང་མ་ཡག་པོ་མཐོང་གི་འདུག་ཨ། ཨོ་ཡ། དེ་རིང་ག་རེ་གུ་རུ་ཇོ་ཅིག་འདི་དགོན་པ་ལ་སླེབས་ར་བྱས་ཙང་དེ་རིང་ཚང་མ་ཡག་པོ་མཐོང་གི་འདུག་དེ་ཡང་། གུ་རུ་ཇོ་ཅིག་གིས་སྨོན་ལམ་རྒྱག་ཡིན་ཟེར་ད་ང་ཚོ་ལ། ཨོ་ཡ། ཡ། ཨ་ཡ། ད་ང་ཚོ་འདི་འགྲོ་གིན་ད་ཚིག་འགྲོ་གིན་ད་ལོ་ད་དེ་གསན་ཤོག་ཨ། ཨོ་ཡ། ད་དེ་རིང་ང་ཚོ་འདི་ཚིག་གསར་པ་གསར་པ་སྤྱི་བཏང་འདི་ཚོ་ཚིག་གསར་པ་ལབ་ན་མང་ཆེ་ཡ་གི་ཁྱེད་རང་ཚོས་ཀྱི་རེད་བ་སྦྱང་ཚར་རྒྱུ་དེ་འདྲའི་མང་ཆེ་ཡ་འགྲོ་རེད། ད་ཏིས་ལས་སླ་པོ་སླ་པོ་ཡོད་རེད། ད་ཚིག་གཉིས་གཉིས་གཉིས་རེད་དོ་ཨ། ཚིག་གསར་བརྒྱུད་ནས་ཚིག་གསར་དེ་ཡག་པོ་ཅིག་ཤེས་པ་ཅིག་འདི་ཀློག་སྟངས་ཡག་པོ་ཤེས་ཡ་རེད། རྒན་ལགས་ཀྱིས་ག་འདྲའི་ཀློག་གི་འདུག་འདི་ལ་ཡག་པོ་ཅིག་གསན་རོགས་ཨ། དང་པོ། ཨ་ནི་རྒན་ལགས་ཀྱིས་རྗེས་ལ་ཀློག་ལབ་ཀྱི་ར། ཨ་ནི་ཁྱེད་རང་ཚོས་ཀློག་ཡ་ཡོད་པ་བྱེད་ཤོག་ཨ། གོ་སོང་ཨ། ཨོ་ཡ། དང་པོ་དེ། ཀ་ཁ་ཀ་ཁ། ཀ་ཁ་ཀ་ཁ། ཁྱེད་རང་ཚོས་ཀློག་ཡ་ཤེས་ཡ་གཅིག་པུ་རེད་ད་ལོ། ཀློག་སྟངས་དེ་ཤེས་སོང་ན་ཨ་ནི་ཡག་པོ་ཤེས་ཀྱི་རེད། ད་འདི་ལྟ། ཀ་ཁ་ཀ་ཁ། ཀ་ཁ་ཀ་ཁ། ཇ་མ། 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 ཐ། ཐ་མ། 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 མ་མ། མ་མ། ཁ་ཚ། ཚ། ཁ་ཚ། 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 ཡང་བསྐྱར་གོ་ནི་ད། ཀ། ཀ་ཁ་ཀ་ཁ། ཨོ་ཡ། ཇ་མ། ཇ་མ། དང་པོ་རྒན་ལགས་ཀྱིས་ག་འདྲའི་ཀློག་གི་འདུག་ལྟ་རོགས་ཨ། ཨ་ནི་ཁྱོད་རང་ཚོས་ཀྱིས་ངའི་རྗེས་ལ་ག་ལེ་ག་ལེ་ཨེ་འདྲས་བྱས་ནས་ཁ་འགུལ་སྐྱོད་བཏང་ཤོག་ཨ། ཨ་ནི་རྗེས་ལ་རྒན་ལགས་ཀྱིས་སྤུ་གཅིག་གཅིག་གཅིག་ཀློག་རྒྱུ་ར། དེ་རིང་སྤུ་འོད་ཡག་པོ་བསྡད་འདུག་ད་དེ་རིང་སྤུ་རེད་ཨ། ཀ་ཁ་ཀ་ཁ། ཇ་མ། ཇ་མ། ཐ། འདི་ཐ་རེད་བ། ཐ་མ། ཐ་མ། མ་མ། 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 ཁ་ཚ། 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 ཀ་ཁ་ཀ་ཁ། ཀ་ཁ་ཀ་ཁ། ཇ་མ། ཇ་མ། ཐ་མ། ཐ་མ། མ་མ། མ་མ། ཁ་ཚ། ཁ་ཚ། ཨོ་ཡ། དེ་ལ་ད་རྒན་ལགས་ག་ལེ་ག་ལེ་ཀློག་གི་ཡོད་ད། མགྱོགས་པོ་མེད་ད་ལོ། ག་ལེ་ག་ལེ་ཡིན་ད། ཀ་ཁ། ཀ་ཁ། ཇ་མ། ཇ་མ། ཐ། ཐ་མ། ཐ་མ། མ་མ། མ་མ། ཁ་ཚ། ཁ་ཚ། ད་ཡ་འདི་ཡིན་ད། དེ་སྐད་ད་ཚང་མ་ཡ་སྐད་ཡ་བཀྱག་ད། སྐད་ཡ་བཀྱག་ད། གུ་རུ་ཇོ་སྐད་བཀྱག་ད། ཨོ་ཡ། ད་སྐད་མ་བཀྱག་ཨ་ལོ། སྐད་རྒན་ལགས་སྐད་བཀྱག་ལ་ར་སྐད་མ་བཀྱག་ད་རྒན་ལགས་རྗེས་ལ་ཀློག་ཨ། ག་འདྲའི་ཀློག་གི་འདུག་ལྟ་གིན་ད། ཀ་ཀ་ཁ་ཀ་ཁ། ཀ་ཁ་ཀ་ཁ། ཨོ། ཨོ། ཇ། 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 མ། མ། ཇ་མ། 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 ཐ། ཐ། མ། མ། ཐ་མ། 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 མ། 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 མ་མ། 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 ཨོ། ཁ། ཁ། ཚ། ཚ། ཁ་ཚ། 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 ཨ་ཡ། ཉ། ཉ། པ། པ། ཉ། ཉ་པ། ཉ་པ། ཐ། ང་། ཐ། ཐ། ཐ་ར། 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 ཨོ་ཡ། ཚ། ཐ་ར། ཚ། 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 བ། བ། ཚ་བ། ཚ་བ། ཨོ། ཟ། ཟ། མ། མ། ཟ་མ། ཟ་མ། ཧ། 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 ཧ་ཧ། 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 ཧ་ཧ་ལབ་དུས་གད་མོ་ཤོར་བ་རེད་ད། ཧ་ཧ། ཧ་ཧ། ལབ་ད། ཧ་ཧ། ཨོ། ཨོ་ཡ། ད་ཡང་བསྐྱར་བཀོད་ནི་ད། ཀ། ཁ། ཀ་ཁ། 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 ཇ་མ། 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 ཐ་མ། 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 མ་མ། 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 ཁ། ཁ་ཚ། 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 ཉ་པ། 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 ད་ར། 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 ཚ་བ། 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 ཟ་མ། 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 ཧ་ལོ། ཧ། ཧ་ཧ། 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 རང་སྐད་མ་རྒྱག་ལོ། སྐད་མ་རྒྱག་སྐད་མ་རྒྱག་ལོ། ག་ལེ་ག་ལེ་ད། ག་ལེ་ག་ལེ། ག་ལེ་ག་ལེ་གཟིགས་ཤོག་ཨ། དེ་རིང་ཕྲུ་གུ་དཔེ་ཡག་པོ་མཐོང་གི་འདུག་ད། དེ་རིང་བསོད་ནམས་དབྱངས་ལགས་དཔེ་ཡག་པོ་མཐོང་གི་འདུག་ད། བསོད་ནམས་དབྱངས་ལགས་དེ་རྐུབ་བཀྱག་གཅིག་སྒང་ལ་བཞུགས་འདུག་ཨ། བསོད་ནམས་དབྱངས་ལགས་དཔེ་ཡག་པོ་མཐོང་གི་འདུག་དེ་ནས་ཕྲུ་གུ་ཚང་མ་ཡག་པོ་མཐོང་གི་འདུག་དེ་ག་ལེ་ག་ལེ་ལོ། ད་ཀུན་དགའ་དབུ་མཛད། རྒན་ལགས་ལ་ཚུར་གཟིགས། རྒན་ལགས་ལ་ཚུར་གཟིགས་ཨ། འདི་སུ་རེད། བསྟན་འཛིན་ཀུན་བདེ་ག་རེ་ཟེར་ད། བསྟན་འཛིན་ཀུན་བདེ་ག་རེ་ཟེར་རེད། བསྟན་འཛིན་ཀུན་བདེ་ག་རེ་ཟེར་རེད། ཨོ་ཡེ། ཨོ་ཡེ། ད་སྐད་མ་རྒྱག་རྒན་ལགས་སྐད་གསན་ད། ཨོ་བསྟན་འཛིན་ཀུན་བདེ་ཨོ་འདི་འདི་ཨ། རྒྱབ་ལོགས་ལ་ཌའི་ནོ་སོར་བཞག་འདུག་ཨ། ཨོ་ཡ། ད་སྐད་གསན་བཞག་ད་སྐད་ཚ་པོ་དཔེ་འདུག་ཨ་ནི་རྒན་ལགས་ཀྱིས་ཀློག་ཤོག་ལོ། ཧ་གོ་སོང་ཨ། ཨོ་ཡ། དཔེ་ཡག་པོ། ད་འོ་འདི་འདྲ་ཡིན་ད། ཀ་ཁ། ཀ་ཁ། ཀློག་ད། ཀ་ཁ། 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 ཇ་མ། ཇ་མ། རྒན་ལགས་ཀྱིས་ག་འདྲ་ཀློག་འདུག་འོ་འདི་དང་པོ་འདི་ལྟ་ལོ། ཐ་མ། ཐ་མ། མ་མ། མ་མ། ཁ་ཚ། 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 ཉ་ཉ་པ། ཉ་པ། ཉ་པ། ད་ར། ད་ར། ཚ་བ། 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 ཟ་མ། ཟ་མ། ཧ་ཧ། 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 འོ་དེ། ཧ་ཧ་ལ་གད་མོ་ཤོར་ད། ཧ་ཧ་ལ། ཧ་ཧ། ཨོ་དཔེ་ཡག་པོ། ཀ་ཁ། ཀ་ཁ། ཇ་མ། ཇ་མ། རྒན་ལགས་ག་འདྲ་ཀློག་འདུག་ལྟ་ལོ། ཐ་མ། ཐ་མ། མ་མ། མ་མ། ཁ་ཚ། ཁ་ཚ། ཉ་པ། ཉ་པ། ད་ར། ད་ར། ཚ་བ། ཚ་བ། ཟ་མ། ཟ་མ། ཧ་ཧ། ཧ་ཧ། ཀ་ཁ། ཀ་ཁ། ཇ་མ། ཇ་མ། ཐ་མ། ཐ་མ། མ་མ། མ་མ། ཁ་ཚ། ཁ་ཚ། ཉ་པ་ཉ་པ། ཐ་ར་ཐ་ར། ཚ་བ་ཚ་བ། ཟ་མ་ཟ་མ། ཧ་ཧ་ཧ་ཧ། ཨོ་ཡ། ད་རང་ཚོ་དེ། ད་རང་ཚོ་གི་འདི་ཀློག་ཡ་ད་ད་ལྟ་འདི་ཡིན་ད། དང་པོ་དེ་འདི་ཡིན་ད། བསྟན་འཛིན་ཀུན་མཛེས་ཡིན་ད་ཀུན་མཛེས། བསྟན་འཛིན་ཀུན་མཛེས་སྐད་རྒྱག་ལོ། བསྟན་འཛིན་ཀུན་མཛེས་སྐད་རྒྱག་ད། ལ། ཨོ། ལ་ལབ་མ་རེད། ལ་ལབ་ད། བསྟན་འཛིན་ཀུན་མཛེས། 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 འདི་ཀློག་ད། དང་པོ་དེ་ཀློག་ད། དང་པོ་དེ་ཀློག་ད། ག་ག་ག། ཨོ། ཏིས་ཤོག་འཇམ་དབྱངས་མགོན་པོ་ཏིས་ཤོག་ཨ། ཀ། ཀ། ཁ་ག་ཁ། བསྟན་འཛིན་ཀུན་མཛེས་རྒྱབ་ལོགས་ལ་སྐད་གོ་འདུག་སྐད་གོ་འདུག་ལབ་ད། ཨོ་ཡ་ཨོ་ཡ་ཨོ་ཡ། ད་ཡིན་ད། ད་བསྟན་འཛིན་ཀུན་མཛེས་ཡིན་ད། བསྟན་འཛིན་ཀུན་མཛེས་ཡིན་ད་ལོ། ཡ་ཡིན་ད། ཀ་ཁ་ཀ་ཁ་ཡིན་ད། བསྟན་འཛིན་ཀུན་མཛེས། ཀློག་ད་གི་ལ། ཀ་ཁ་ཀ་ཁ། ཨོ། དེ། དེ། དེ་ག་འདྲ་རེད་གི་ལ། ཇ། ཇ། དེ་ག་རེ། ཇ། ཨོ། ཇ་མ། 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 ཨོ། དེ། ཐ། ཐ། ཨོ། ཐ། མ། ཐ་མ། ཨོ། དཔེ་ཡག་པོ་འདུག་སེ་ཀློག་ད། འདི། མ། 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 མ་མ། དཔེ་ཡག་པོ། ཁ། ཁ། དེ། ཁ། ཚ། ཚ། ཁ་ཚ། ཁ་ཚ། འདི། ཉ། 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 འདི། པ། པ། ཉ་ཉ་པ། དཔེ་ཡག་པོ། དཔེ་ཡག་པོ། འདི། ད། ད། འདི། ར། མཉམ་དུ་ཀློག་ན། དཔེ་ཡག་པོ། འདུག་སེ་ཀློག་ཨ། འདི། ཚ། ཚ། འདི། པ། མཉམ་དུ་ཀློག་ན། ཚ་པ། ཚ་བ། ཚ་བ། དཔེ་ཡག་པོ། ཚ་བ། དཔེ་ཡག་པོ། འདི། ཛ། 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 ཨ་ནི་འདི། མ། མ་ལ་ད། མ་ལ་ད། ཛ་མ་ལ་ད། ཛ་མ། ཛ་མ། ཛ་མ་མ་ད། ཟ་མ། ཟ་མ། དཔེ་ཡག་པོ། འདི། འོ་འདི། ཧ། ཐ། ཐ། ཐ་ཐ། ཧ་ཧ་ལབ་མ་རེད། གད་མོ་ཤོར་དུས་ག་རེ་བྱེད་ཀྱི། གད་མོ་ག་འདྲ་ཤོར་གྱི། ཧ་ཧ་ལབ་ཡ། ཧ་ཧ། གད་མོ་ཤོར་དུས་ཨེ་འདྲ་ལབ་མ་རེད། ཐ་ཐ་ལབ་མ་རེད། ཧ་ཧ། ཧི་ཧི་ལབ་མ་རེད། ཧ་ཧ་ལབ་ད། ཧ་ཧ། དཔེ་ཡག་པོ། དཔེ་ཡག་པོ་ཀློག་འདུག་ད། ཀློག་ཡ་དཔེ་ཡག་པོ་ཀློག་འདུག་ད། དེ་དུས་ཀུན་མཛེས་དཔེ་ཡག་པོ་ཀློག་སོང་ད། ཨོ་ཡ། བུ་ཚང་མ་ཕྱག་བརྡབས་ཤིག་བུ་ཚང་མ་ཕྱག་བརྡབས་ཤིག་བསྟན་འཛིན་ཀུན་མཛེས་ཡག་པོ་ཀློག་སོང་ཨ། ཕྱག་བརྡབས་ཤིག་ད་འདི་གཅིག་ལ་འདི་ཡིན་ད། གུ་རུ་ཇོ་ཅིག་ལག་པ་བརྐྱངས་ཏེ་འདུག་གུ་རུ་ཇོ་ཅིག་ཡིན་ད། གུ་རུ་ཇོ་ཅིག་ཡིན་ད། གུ་རུ་ཇོ་ཅིག་དེ་རིང་སྐྲ་རྫིག་པོ་ཞུ་བཞག་འདུག་ད། ད་གུ་རུ་ཇོ་ཅིག་ཡིན་ད་དེ་རིང་། གུ་རུ་ཇོ་ཅིག་སྐད་རྒྱག་ད་གི་ལ། སྐད་བཅད་དུ་གི་ལ། བཅད་ཚར་ཡིན་པས། བཅད་ཚར་ཡིན། ཨ་ཡ་དེ་སྐྲ་རྫིག་པོ་ཞུ་བཞག་དེ་སུས་བཞག་སོང་། མ་རེད། སྐྲ་རྫིག་པོ་ཞུ་བཞག་དེ་ད། མ། ཨོ་ཡ། ཨོ་ཡ་ད་གུ་རུ་ཇོ་ཞིག་ཀློག་ད། གུ་རུ་ཇོ་ཞིག་ད་གླང་དར་ཡོད་མ་རེད། ཀློག་གི་རེད་བ། ཡ་ཀློག་ད། ཁ་ཡ་སྐོ་ཀ། ཁ། མཉམ་དུ་བསྡོམས་ན། མཉམ་དུ་བསྡུ་ལོག་བརྒྱབ་ན། ཀ་ཁ། མཉམ་དུ་བསྡོམས་ན། ཀ་ཁ་ཨ་ནི་ཟ་མ་ཟ་མ། འདི་ག་ལེ། འདི་ག་ལེ་ག་ལེ་ད་ག་ལེ་ག་ལ་ག་ལེ་ག་ལེ་ད། འདི་ག་རེ་རེད། ཟ་མ་ཟ་མ་རེད། འདི་ཟ་རེད་ཟ་རེད། ཇ་མ་ཇ་མ་ཇ་མ། ཁོ་དེ་རིང་ན་ཁོ་ནང་ལ་བསྡད་དགོས་ཟེར་ད། ཡང་ནང་ལ་བཞག་དགོས་ཟེར་ད། ནང་ལ་བཞག་ན་ཡར་ལོག་དགོས་ཟེར་ད། ཕྱི་ལོགས་འགྲོ་ན་ཁོ་སེམས་པ་འདི་ཕྱི་ལོགས་འགྲོ་བསྡད་ཟེར་ད། ཇ་ལ་ཟ་འདྲ་ལེགས་འདུག་ཨ། ཡ་ཡ་ཁ་ཡེ་མ་རེད་ད། དེ་དཔེ་ཡག་པོ་ཀློག་གི་ཡོད་ཡ། ཡང་བསྐྱར་ཀློག་ད། ཇ་མ་ཇ་མ། དཔེ་ཡག་པོ་འདི། ཨོ་ཡ། ཐ་མ་ཐ་མ། ཨ་མ་མ་འདི། འདི། མ་མ་མ་མ། ཨོ་འདི། འདི་ཁ། ཨོ། ཁ་ཚ། ཨ་མ་མ་མ་འདི། ཉ་པ་ཉ་པ། ཨོ་འདི། ད་ར་ད། ད། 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 ར། ར། ད་ར། ར་ད་ར། ག་འདྲ་ཀློག་དགོས་བསམ། འདི་མ་ཀློག་ན་ག་འདྲ་ཀློག་དེ་རི་ལ་ལབ་དགོས་བསམ་སེ། ད་ར་ད་ར་རེད་ད། གོ་སོང་ས། ད་ར་ད་ར་ད་རི། འདི། ད་རི་མ་རེད་ད། ད་ར་རེད་ད་ར། འདི། འདི། ཚ་བ་ཚ་ཚ་བ། ཁ་དེ་རིང་སེམས་པ་འདི་ད་ཕྱི་ལོགས་འགྲོ་འདུག་ད། དེ་ཡག་པོ་ཀློག་ད་ཡག་པོ་ཀློག་ད། ཚ། ཚ་བ། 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 ཀློག་དུས་ཙམ་པ་ཚ་བ་ལབ་ཡོད་རེད་བ། མཉམ་དུ་སྡོམ་དུས་མཉམ་དུ་བསྡུ་ལོག་རྒྱབ་དུས་སྐབས་སུ་ལ་ཚ་བ་ལབ་ཡོད་རེད། ཧ་གོ་སོང་། ཚ་བ། ཧ་གོ་སོང་ཨ། དེ་རིང་གནམ་གཤིས་དཔེ་ཚ་བ་ཚ་བོ་འདུག་ལབ་དུས་ཙམ་པ་འདི་ཚ་བ་དེ་བྲིས་རེད་བ། ཚ་བ་དཔེ་འདུག་དེ་རིང་ཚ་བ་ཞེ་པོ་འདུག་ཨ། དེ་རིང་ཡང་ཚ་བ་འདུག་ལབ་རེད་བ། འོ་འདི་ཚ་བ་ཚ། ཀི་རི་འདི་ཞིག་ཡ་ལོ། འདི་ག་རེ་རེད། འདི་ཟ་མ་ཟ་མ། དཔེ་ཡག་པོ་འདི། འདི་ཧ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 ། དཔེ་ཡག་པོ། སྤུ་གུ་ཚང་མ་ཕྱག་བརྡབ་རོགས་བྱེད་ཡས། ཕྱག་བརྡབ་རོགས་བྱེད་ད་ལོ། ཕྱག་ཤུགས་ཆེན་པོ་བརྡབ་ད། ཨོ་བསྟན་འཛིན་ཀུན་མཛེས་དང་གུ་རུ་ཇོ་ཇོ་ཡག་པོ་ཀློག་སོང་ཨ། ཕྱག་བརྡབ་ཤིག་ཕྱག་བརྡབ་ཨ། ཨོ་ཡ། ད་དེ་རྗེས་ལ་འདི་ཡིན་ད། བསྟན་འཛིན་སྒྲོལ་དཀར་ཡིན་ད། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ཡིན་ད། དེ་རྗེས་ལ་བསྟན་འཛིན་སྒྲོལ་དཀར་ཡིན་ད། ཕྱག་བརྡབ་ཀྱི་འདུག་ད། སྤུ་གུ་ཚང་མ་ཡི་ཕྱག་བརྡབ་ཀྱི་འདུག་ད། དཔེ་ཡག་པོ། བསྟན་འཛིན་སྒྲོལ་དཀར་ལགས། བསྟན་འཛིན་སྒྲོལ་དཀར་ལགས། བསྟན་འཛིན་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 དཔེ་ཡག་པོ་དཔེ་ཡག་པོ། ད་འདི་ཡ་ད་བསྟན་འཛིན་སྒྲོལ་དཀར་ཡིན་ད། འདི་ཀློག་ད། འདི་ལ་གཟིགས་ད། དགེ་ལགས་དགེ་ལགས་ལ་གཟིགས་ཨ། ཀློག་ད། ཀ་ཁ། ཀ་ཁ། དཔེ་ཡག་པོ། ཨ་མ་མ་མ་འདི། ཅ་ཆ་ཅ་མ་ཅ་མ། དཔེ་ཡག་པོ་དངོས་གནས་བར་འདི། ཐ་མ། ཨོ་དཔེ་ཡག་པོ་འདི། མ་མ་མ། དཔེ་ཡག་པོ་འདི། ཀ་ཀ་ཆ་ཀ་ཆ། ཀ་ཚ་རེད། འདི་ཚ་རེད་ད། འདི་ཚ་རེད་ཚ། ཆ་འདི་དོ་འདི། ཆ་འདི་ལ་དོ་ཨ། ཁ་ཚ་ལ་ད། ཀ་ཆ། ཁ་ཚ་ཁ་ཚ་ལ་ད། ཁ་ཆ་ཁ་ཆ། ཁ་ཚ་ལ་ཚ་ཚ་ལ་ད་ཚ། ཚ་ལ་ད། རྒྱུ་ཚ་དྲོད་འདུག་གི་ལ་འདི་ལྟ་ད། ཚ་ཚ་ལ་ད་ཚ། ཁ་ཚ་ཁ་ཚ་ལ་ད། ཁ་ཚ་ཁ་ཚ། ཨོ་ངས་སྐར་མ་5་ཉིད་ལ་བཏང་གིར་ད་ངས་ལ་སོ་ད་ངས་ཡག་པོ་ཀློག་ན་ངས་བཏང་གིན་ད་ལ་སོ་འདི་ལྟར་ཀློག་ད། ཁ་ཚ་ཁ་ཚ་ལ་ད། ཁ་ཚ་ཁ་ཚ། ཁ་ཚ་ལ་ད་ཚ་ཚ་ལ་ད་གི་ལ། ཚ་ལ་ད། ཁ་ཁ་ཁ་ཁ། ཁ་ཁ་ཚ་ཁ་ཚ་ལ་ད་གི་ལ། ལ་ད། དེ་འགྲོ་ག་དེ་ལྟ་ད། གི་ལ་ལ་སི་ད། དེ་ལྟ་ད། ཁ་ཚ་ཁ་ཚ། ཁ་ཚ་ཁ་ཚ། ད་གཅིན་པ་བཏང་འགྲོ་ཡ་ཡིན་ས་རེད། ཨོ་ཡ་དཔེ་ཡག་པོ་ཀློག་སོང་། ད་འདི་ག་འདྲ་རེད། དེ་གང་འདི། ང་གཅིན་པ་བཏང་ཡིན། ཨ་ལས་གཅིན་པ་འདི་ཞིག་བཏང་། འདི་ཀློག་ཚར་བ་དང་ངས་བཏང་གོ་གི་ལ་ཡི་བཏང་གོ་འདི་ག་རེ་རེད། ཉ་ཁ་ཉ་ཁ། ཉ་པ་རེད་བ། དེ་ཉ་པ་རེད་བ་གི་ལ། ཨོ། ད་ཡང་གཅིན་པ་བཏང་འགྲོ་ཡ་ཞིག་ངས་ཧ་གོ་སོང་། དཔེ་ཡག་པོ། འདི་ག་འདྲ་རེད། ཏ་ར་ཏ་ར། ཨ་མ་ཡག་ག་ལ། འདི་ག་རེ་རེད། ཏ་ར། ཚ་ག་རེ་རེད། ཚ་བ། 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 དཔེ་ཡག་པོ། འདི། ད་གཉིས་མ་ཞིག་ལྷག་མི་འདུག་གཉིས་མ་ཞིག་ལྷག་མི་འདུག་འདི་ཅི་ད། ཟ་མ། ཟ་མ། འདི། ཧ་ཧ་ཧ། དཔེ་ཡག་པོ། གདོང་པ་ཅིག་བྲིས། གཅིན་པ་ཅིག་བཏང་ནས་ཤོག་ཨ། མགྱོགས་པོ་ཤོག་ཨ། ཡ། གི་ལ་ཁ་ལ་ཉན་གྱི་ཡིན་པས། ཉན་གྱི་ཡིན་པས། འདི་ལ་ད་དང་པོ། འདི་ལ་ད། ཡ། ད་འདི་རྗེས་ལ་འདི་ཡིན་ད་ལོ། འདི་ཡིན་ད། ད་བསྟན་འཛིན་འདི་ཡིན་ད། བསྟན་འཛིན་རྣམ་སྲས་ཡིན་ད། བསྟན་འཛིན་རྣམ་སྲས། ཨོ་ཡ། བསྟན་འཛིན་རྣམ་སྲས་ཡིན་ད་འདི་རྗེས་ལ། ཨོ་ཡ། བསྟན་འཛིན་རྣམ་སྲས་ཀློག་ཨ་ལོ་གི་ལ། ལགས་སོ། སུ་ཡག་པོ་བྱེད་ན་གཅིན་པ་བཏང་ཨ། ད་གདོང་པ་སྤྲོད་བཏང་གིར་ད་ངས། འདི་ཀློག་ད་ཡ། གཅིག་གཉིས་གསུམ། ཁ། ཀ། ཀ། ཁ། ཀ་ཁ། ཡག་པོ། ཨ་མ་མ་འདི། མ། ཇ་མ། དཔེ་ཡག་པོ་འདི། མ། ཐ་མ། དཔེ་ཡག་པོ་འདི། མ། མ་མ། ཨ་མ་མ་འདི། ཁ་ཚ། ཁ་ཚ། དཔེ་ཡག་པོ་འདི། ཉ་པ། ཉ་པ། འདི། ཏ་ར། ཏ་ར། འདི། ཡག་ག་ཅིག་ཀློག་འདུག་ཚ་བ། ཚ་བ། འདི། ས་མ། ཟ་མ། ཨ་མ་མ་འདི་ཁྱོད་གད་མོ་ཤོར་ཡིན་པ་ད་གིན། འདི་ཀློག་ད། ཧ་ཧ་ཧ་ཧ། གད་མོ་ཤུགས་ཆེན་པོ་ཤོར་ད། ཧ་ཧ་ལ་ད། ཧ་ཧ་ཧ་ཧ། ཨོ་མོ། དེ་རིང་གི་བུ་ཡི་གད་མོ་ཤོར་སོང་ད། ཧ་ཧ་ལ་ས། དཔེ་ཡག་པོ། ཡ། ཨོ་ཡ། ཨོ་ཡ། དཔེ་ཡག་པོ། གུ་རུ། དེ་ད་བུ་ཀློག་ཚར་ཆོད་དུ་ཟེར་བ། ཀློག་ཚར་ཆོད་དུ་གཅིན་པ་བཏང་འགྲོ་གི་འདུག་པས། འགྲོ་གི་མེད་ན་འགྲོ་གི་མ་རེད་ད་ཡང་། འགྲོ་གི་འདུག་ན་འགྲོ་ཡ་རེད། འགྲོ་གི་མེད་ན་འགྲོ་གི་མ་རེད་ད། འགྲོ་གི་མེད་ན་འགྲོ་གི་མ་རེད་ད། ཨོ་ཡ། དཔེ་ཡག་པོ། ཨོ་ཡ། དཔེ་ཡག་པོ། ད་དེ་རྗེས་ལ་འདི་ཡིན་ད། བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ་ཡིན་ད་ལོ། ཨོ་ཡ། བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ་ལ། ལགས་རྒན་ལགས། ཨོ་བསྟན་འཛིན་མཁའ་འགྲོ་ཀློག་ཨ་ལོ། ཁོ་སེ། ཨོ་ཡ། ཡིན་ད། གཅིག་གཉིས་གསུམ། ཀ། ཀ། ཁ། ཁ། ཀ་ཁ། ཨོ་འདི། ཨོ་འདི། ས། ཆ་ཆ། ཆ། འདི། མ། ཇ་མ། དཔེ་ཡག་པོ། ཨ་མ་མ་མ་ཡག་ལ་འདི། ཐ་མ། ཐ་མ། ཨོ་ཡ་འདི། མ་མ། མ་མ། ཡག་ལ་ཡག་ལ་ཡག་ལ་འདི། འདི། ཁ་ས། ཁ་ས། ཨོ་ཡ་འདི། ཉ་པ། ཉ་པ། ཡག་ལ་ཡག་ལ་འདི། ར་ནེ། ཐ། ཐ་ར། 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 ར། ཐ་ར། དཔེ་ཡག་པོ། དེ། ས། ཚ། བ། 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 ཚ། ས། བ། ཚ་བ། ས་བ། ཚ་བ། ས་བ། ཚ་བ་ལ་ད། ཚ་བ་ལ། ས་བ། འོ་འདི། འོ་འདི། ས། འོ། མ། ས་མ། འོ་ཡ། འདི། ཧ། ཧ། ཧ་ཧ། གད་མོ་ཤོར་ད། ཧ་ཧ་ལ་ད། ཧ་ཧ། ཨོ་ཡ། དཔེ་ཡག་པོ། དཔེ་ཡག་པོ་ལོ། ཨོ་ཡ། བསྟན་འཛིན་མཁའ་འགྲོ་ལ་ཚང་མ་ཕྱག་བརྡབ། ཕྱག་བརྡབ། ཨོ་ཡ། ཚང་མ་ཕྱག་བརྡབ་པ། ཕྱག་བརྡབ་ད། ཨོ་གོ་མི་འདུག་དགེ་ལེགས་གོ་མི་འདུག་ཕྱག་བརྡབ་པ་གོ་མི་འདུག་ཨོ་ཡ། ད་དེ་རྗེས་ལ་དེ་ཡིན་ད། དེ་ཡིན་ད། བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་ཡིན་ད། བསྟན་འཛིན་དཀོན་མཆོག་ལོ་རྒྱུས་ན། ཨོ་ཡ། བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་ཡིན་ད། བསྟན་འཛིན་དཀོན་མཆོག་ཡིན་ད། ཏ་ཐ་ཐ་ཐ། ཐ་མ། ཨོ་ཡ། ཐ་མ། ཐ་དཔེ་ཡག་པོ། མ་ཐ་མ། མ་མ་མ་མ། ཁ་ཁ་ཁ་ལ། བསྟན་འཛིན་དཀོན་མཆོག་ལགས། བསྟན་འཛིན་དཀོན་མཆོག་ལགས། ག་ལེ་ག་ལེ་ཡིན་ད། སྤུ་གུ་གཞན་པ་ཚོ་ཤེས་འགྲོ་ར། ག་ལེ་ག་ལེ་ཡིན་ད། ལོ་ཡ། གཅིག་གཉིས་གསུམ་འགོ་ནས་ཡིན་ད། ཀ་ཁ་ག་ཀ། ཀ་ཁ་ཀ་ཁ་ལ་ནི། ཀ་ཁ་ག་ཀ། ཀ་ཁ་ཀ་ཁ། ཀ་ཁ་ཀ་ཀ། ཀ་ཁ། དགེ་ལགས་ཉན་ཨ། དགེ་ལགས་གསན་ཨ། ཀ་ཁ་ཀ་ཁ། ཀ་ཁ་ཀ་ཁ། ཀ་ཁ་དེ། ཇ་མ་ཇ་མ། དེ། ཇ་མ་ཇ་མ། དེ། མ་མ་མ་མ། ཡ་མ་མ་མ་ཡ་ལ་དེ། ཁ་ཚ་ཁ་ཚ། ཨོ་དེ། ཉ་བ་ཉ་བ། བ་རེད་དེ། བ་རེད་པས། པ། ཉ་པ་ཉ་པ། ཨོ་དེ། ཐ་ར་ཐ་ར། ཨོ་དེ། ཙ། ཚ་བ་ཚ་བ། དཔེ་ཡག་པོ། ཨ་མ་མ་ཡག་ལ། དེ། ཙ་མ་ཚ་མ། དེ་ག་རེ་རེད། དེ་ག་རེ་རེད། ཟ། ཟ། གར་ལ་ནི་སུ་རེད། སྐད་རྒྱག་མཁན་སུ་རེད། སྐད་མཐོ་པོ་དཔེ་འདུག་སྐད་སེ་ད། སུ་སྐད་རྒྱག་ཨོ་ཡ། ཨོ་ཡ། ཨོ་ཡ། ཨོ་འདི་ཀློག་ད། དེ་བསྟན་འཛིན་དཀོན་མཆོག་འདི་ཀློག་ད། ག་རེ་ལན་པས། ཟ་མ་ཟ་མ། དཔེ་ཡག་པོ་འདི། ཧ་ཧ་ཧ་ཧ། ཧ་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 ལ་ད། ཧ་ཧ་ཧ་ཧ། ཀློག་ཡ་དཔེ་ཡག་པོ་ཀློག་སོང་ད། ཀློག་ཡ་ད་དཔེ་ཡག་པོ་ཀློག་སོང་། འདི་གཅིག་ཀློག་ད། དང་པོ་འདི་གཅིག་ཀློག་ད། ང་དང་པོ་འདི་ཡག་པོ་གོ་མ་སོང་། ཀ་ཁ་ཀ་ཁ། ཨ་མ་མ་མ། ད་དཔེ་ཡག་པོ་རེད། ཨོ་སྤུ་གུ་ཚང་མ་དེ་བསྟན་འཛིན་དཀོན་མཆོག་ལ་ཕྱག་བརྡབ་རོགས་གནང་། ཕྱག་བརྡབ་ད་ཕྱག་ཨོ་ཕྱག་བརྡབ། ཨོ་སྤུ་གུ་སུས་ཀློག་ན་ཕྱག་བརྡབ་དགོས་ད། དཔེ་ཡག་པོ་རེད་ད། ཕྱག་བརྡབ་ན་དཔེ་ཡག་པོ་རེད་ད། ཨོ་ད་དེ་རྗེས་ལ་དེ་ཡིན་ད། བསོད་ནམས་དབྱངས་ལགས་ཡིན་ད། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས་ཡིན་ད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས་ཀློག་ཨ་ལོ། གོ་སེ་གི་ལ། བསོད་ནམས་དབྱངས་ལགས་ཀློག་ད། ཀ། ཡིན་ད། ཀ་ཁ། དཔེ་ཡག་པོ། ཇ་མ་ཇ་མ། ཡག་ག་ལ། ཨ་མ་མ་མ་དེ། ཨ་མ། མ་མ་མ་མ། དཔེ་ཡག་པོ། ཁ་ཚ་ཁ་ཚ། ཨ་མ་མ་མ་དེ། ཉ་པ་ཉ་པ། ཡག་ག་ལ་ཡག་ག་ལ། ར་ར་ར། ཨ་མ་དེ། ཚ་བ་ཚ་བ། ཨ་མ། ཟ་མ་ཟ་མ། ཨ་མ་མ། ཧ་ཧ། ཨ་མ་ཡག་ག་ཅིག་ཀློག་གཅིག་ཡང་ནོར་མ་སོང་། རྐང་གཅིག་ནོར་མ་སོང་། ཨ་མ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 ། ཡག་ག་ཅིག་འདུག་ཨ་མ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 ། བསོད་ནམས་དབྱངས་ལགས་དཔེ་ཡག་པོ་ཀློག་ཕྱག་བརྡབ་ད། ཕྱག་བརྡབ་ད། རྣམ་གཡེང་ལ་ཚ་ད་ད། དེ་རིང་སྤུ་གུ་ཚང་མ་དཔེ་ཡག་པོ་ཀློག་འདུག་ད། དཔེ་ཡག་པོ་ཀློག་འདུག་ད། ད་འཇམ་དབྱངས་མགོན་པོ་ཡིན་ད། འཇམ་དབྱངས་མགོན་པོ། འདི། འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ་ཡིན་ད་ད། འཇམ་དབྱངས་མགོན་པོ་རང་ཡིན་ད་ལོ། གོ་སོང་སོང་ཨ། འཇམ་དབྱངས་མགོན་པོ། བུར་ལན་སུ་རེད་ད། བུར་མ་ལ། བུར་མ་ལ་ལོ། ག་ལེ་ག་ལེ་ཀློག་ཡིན་ད་ལོ། ད་ལྟ་སྤུ་གུས་ག་འདྲ་ཡག་པོ་ཀློག་ཚང་མ། ད་འཇམ་དབྱངས་མགོན་པོ་དཔེ་ཡག་པོ་ཀློག་རེད་ད་ལོ། འཇམ་དབྱངས་མགོན་པོ་ག་འདྲ་ཀློག་རེད་ད་ལོ། ཚང་མས་གི་གཟིགས་ཨ། ཨོ་ཡ། ད་དེ་བསོད་ནམས་དབྱངས་ལ་ནང་བསོད་ནམས་དབྱངས་ལ་ད་གུར་ཇོ་ད་སྤུ་གུ་མང་པོ་ཀློག་སོང་། ཁོང་ཚོ་ནང་བཞིན་ཀློག་ཨ་ལོ། ཡ་གཅིག་གཉིས་གསུམ། ཀ་ཁ་ག་ག། ཨོ་ཀེ། ཡང་ག་ལ་དཀོན་མཆོག་གསུམ། ཡ་འདི། ཇ་མ་ཇ་མ། ཨ་མ་མ་མ་འདི་ཡ་འདི། ཐ་མ་ཐ་མ། ཨོ་ཡ་འདི། མ་མ་མ་མ། དཔེ་ཡག་པོ་འདི། ཁ་ཚ་ཁ་ཚ། དཔེ་ཡག་པོ་འདི། ཉ་པ་ཉ་པ། ཡག་ག་ལ་འདི། ད་ར་ད་ར། འདི། ཚ་བ་ཚ་བ། ཨོ་ཡ་འདི། ཇ། ཟ་ཟ། ཇ་ཟ། ཟ། ཟ། ཟ་མ་ཟ་མ། ཟ་མ་ཟ་མ། དཔེ་ཡག་པོ། ཡང་བསྐྱར་མགོ་ནས་གཅིག་ཀློག་ད་འདི། ཟ་མ་ཟ་མ། ཡང་བསྐྱར་མགོ་ནས་གཅིག་ཀློག་ད། ཟ་མ་ཟ་མ། འདི། ཧ་ཧ་ཧ་ཧ། ཨ་མ་མ་མ་ཡག་ག་ལ་སྤུ་གུ་ཡ་གཅིག་ལ་གཅིག་ཡག་ད་ཡ། དེ་རིང་ད་དཀོན་མཆོག་གསུམ། ཡ་ལག་ཆ་ད་ད་ཆ་ད་ད། ཆ་ད་ད། བསོད་ནམས་དབྱངས་ལ་ཆ་ད། དཔེ་ཡག་པོ་ཡ། ག་འདྲ་ཡག་པོ་ཀློག་འདུག་དེ་རིང་སྤུ་གུ་ཚོ་ག་རེ་ཡིན་ན། དེ་རིང་། འདི་རྗེས་ལ་འདི་ཡིན་ད། ཁང་གསར་གཡུ་སྒྲོན་ཡིན་ད། ད་འདི་ནས་ཁང་གསར། བསྟན་འཛིན་ཀུན་མཛེས་ཀློག་ཚར་ས། ཁང་གསར་གཡུ་སྒྲོན་ཡིན་ད། ཁང་གསར་གཡུ་སྒྲོན། ཁང་གསར་གཡུ་སྒྲོན་ཡིན་ད་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ད་ཁང་གསར་གཡུ་སྒྲོན་ཡིན་ད་ལོ། ཡ་ཡ། ཡ་ཁང་གསར་གཡུ་སྒྲོན་གཅིག་གཉིས་གསུམ། འདི་ལ་ད་གཟིགས་ཨ། ཡ་གཅིག་གཉིས་ག་ལེ་ག་ལེ་ཀློག་ན་འགྲིག་གོ་ལོ། གཅིག་གཉིས་གསུམ། ཨོ་ཡ། ཀ་ཀ་ག་ག། དཔེ་ཡག་པོ། ཇ་མ་ཇ་མ། དཔེ་ཡག་པོ་དེ་དེ་འོང་དེ། ཐ་མ་ཐ་མ། དཔེ་ཡག་པོ་དེ། མ་མ་མ་མ། མ་མ་མ། ཡང་བསྐྱར་མགོ་ནས་ཀློག་ད། མ་མ་མ་མ། དཔེ་ཡག་པོ་འདི། ཁ་ཚ་ཁ་ཚ། ཨོ་འདི། ཉ་པ་ཉ་པ། འདི། ཏ་ར་ཏ་ར། ཐ་ར་ཐ་ར། ཨོ་འགྲིག་སོང་། འདི། ཚ་ཕ་ཚ་ཕ། འདི་ག་རེ་རེད་འདི། ཕ། ཨོ་ཡ། འདི་ག་རེ་རེད། ཚ། ཨོ་ཡ། མཉམ་དུ་འདོན་ན་ག་རེ་ཀློག་རེད། ཚ་བ། ཚ་བ། ཨོ། འདི། ས་མ་ས་མ། ཨོ་ཡ། འདི། ཧ་ཨ་ཨ་ཧ། ཨ་མ་མ་མ། ད་དེ་རིང་འདི་གཅིག་རེ་གཅིག་ཡག་འདུག་ཡ། དཀོན་མཆོག་གསུམ། ཕྱག་བརྡབ་ད། ཕྱག་བརྡབ་གནང་ད། དཔེ་ཡག་པོ་ཀློག་འདུག་ཨ། དེ་རིང་ད་ཡག་པོ་ཀློག་འདུག་ཨ། ཡག་པོ་ཀློག་དེ་རིང་ད་དངོས་གནས་གོ་ར་ད་ང་ཨོ་ཡ་ད་ང་དེ་སྤུ་གུ་མང་ཆེ་གི་དཔེ་ཡག་པོ་ཀློག་འདུག་ར། འདི་ད་སུ་ལས་ལྟ་གོ་ར། སུ་ལས་འདུག་ལྟ་གོ་ར། སུ་ཀློག་བཅུག་མི་འདུག་ལྟ་གོ་ར། ད་མང་ཆེ་འགྲོ་དེ་འདི་ཀློག་ཚར་ཤག་ད་ང་ཚོ་དེ་གཉིས་པ་དེ་འགྲོ་གིན་ད། ད་དེ་ད་ང་ཚོ་དེ་སྐད་དེ་ཡར་སྤར་ར་ལོ། ད་སྐད་དེ་སྐད་མང་ཆེ་སེ་བྱེད་དོ་ཨ། ད་སྐད་དེ་ཡར་བཀྱག་སྐད་དར་ལ་ཡི་འདུག་ན་ནི་ལམ་སང་སེ་ཨ་ལོ། ཨོ་ཡ། ཨོ་ཡ། ཨོ་འདུག་སེ་ཨོ་འདུག་སེ། ཨོ་ཡ། ད་རྒན་ལགས་ཀྱིས་དེ་ ད་ལྟ་འདི་བར་དུ་ཚར་སོང་ཨ། འདི་བར་དུ་དཔེ་ཡག་པོ་ཀློག་སོང་ཨ། ཀ་ཁ་བྱ་མ་ཐ་མ་མ་མ་ཁ་ཚ། འོ་འདི་ཚང་མ་ཆ་ཚང་། འོ་འདི་ཚང་མ་དཔེ་ཡག་པོ་ཀློག་སོང་ཨ། འོ་ཡ། ད་ང་ཚོ་འདི་ནས་འགྲོ་གིན་ད་དེ། བུ་དེ། ད། ད་ང་ཚོ་འདི་ཡིན་ད། ད། ད། མ། ཙ་མ། གི་ལ། ཏི་ཅ་གི་ལ་ཅི་ལ་ལོ་ཨ། གི་ལ་ཅི་ལ་ལོ་ཨ་ལོ། ཏ་ལ། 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 འོ་དེ། ན་ཚ། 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 དཔེ་ཡག་པོ། དཔེ་ཡག་པོ། འོ་ཡ། ད་ཏིས་ཏེ་ཨ། ཁ་ཏོ་སི་པོ་བ་འདི། འོ་ཡ། ད་འདི་ཅི་ལ། ཞ་ལ། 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 འོ་ཡ། ཆ་ག་པ། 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 ཨོ། དཔེ་ཡག་པོ། ཡ་མ། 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 ཧང་སང་ཡ་ཡག་པོ་ཀློག་འདུག་ཧང་ཨེ་འགྲོ་ས་རེད་ད་ཁོང་ཚོས། ཤ་ཚ། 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 ཚ། ཚ། ཤ་ཚ། ཨོ་ཡ། ད་དེ་རིང་ཡོ་འདི་བར་དུ་ཤར། ཨོ། དེ་རིང་རོ་འདི་བར་དུ་ཤར། ཨ་ནི་ཁྱེད་རང་ཚོ་ངའི་ཀློག་དེ་ད་ངའི་དགེ་ལགས་མཉམ་དུ་ཀློག་ཤོག་ཨ། ཀ་ཁ། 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 བྱ་མ། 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 ཐ་མ། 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 ཨོ་ཡ། མ་མ། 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 ཨོ་ཡ། ཁ་ཚ། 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 ཉ། ཉ། སུ་རེད། ད་ཀ་ར་གོ་ར་ཀ་ཀ་གོ་ཀ་ཀ་ཀ་གོ་ཀ་ཀོག་འདྲ་ནི་སུ་རེད། ཀ་ཀ་ཀོག་གོ་ཀོག་ཀོག་ཀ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 ་ལ་སུ་རེད། ང་ནི་ཆུ་ནང་ངང་པ་འགྲོ་དུ་ཤ་སམ་ཐུབ་མ་ངང་པ་མ་རེད་དོ་ཡ། ཉ་པ། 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 དེ་རིང་སྤུ་གུ་ཚོ་གཅིག་ལས་གཅིག་ཡག་ག་འདུག་གས། དེ་རིང་གཅིག་ལས་གཅིག་ཡག་ག་འདུག་ད། ད་ར། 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 ཚ་བ། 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 ཟ། ཟ་མ། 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 ཨོ་ཡ། ཧ་ཧ། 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 ཨོ་ཡ། ད་ང་ཚོ་དེ་ཡིན་ད། ད་ང་ཚོ་དེ་ར། ད་ང་ཚོ་སྐར་མ་ཡོད། སྐར་མ་4་ལྷག་ཤོར་བ། གུ་རུ་ཇོ་གཅིག་གིས་གཞས་གཅིག་བཏང་གི་རེད། ཨ་ནི་སུས་གཞས་བཏང་གི་འདུག་ད། གུ་རུ་ཇོ་གཅིག་གཞས་གཅིག་བཏང་གི་རེད་ད་ལོ། ཚང་མ་ཁུ་སིམ་སིམ་བསྡད་ཡ་ལོ། ཚང་མ་ཁུ་སིམ་སིམ་བསྡད་ཡ་ལོ། ཚང་མ་འདི་ལག་པ་བསྡམས་ཤོག་ཨ། ཨོ་ཡ། སྐར་མ་4་འདུག་ངས་ད་གུ་རུ་ཇོ་གཅིག་ལ་གཞས་གཅིག་བཏང་ཆོག་ར། གུ་རུ་ཇོ་གཅིག་གིས་གཞས་བཏང་ཡོད་ལ་ཟ་ཁ་སང་ང་ལ། ཨོ་ཡ། ཡ་ད་གུ་རུ་ཇོ་གཅིག་ཡིན་པས། ཡིན། ལགས་སོ། བཏང་གནང་ད། ཕྱག་དང་ཕྱག་དང་ལག་པ་དང་འདི་བྱེད། ཨ་མ་ཕྱག་དང་། ཁྱོད་མོ་ད། ང་། སུས་བཏང་གི། སུས་བཏང་གི། བསྟན་འཛིན་སྒྲོལ་དཀར་བཏང་ཡིན་པས། ཆ་ད་ཆ་ད། ན་ད་ཐ་ད་བ་མ། ཅ་ཆ་ཇ་ཝ། ཞ་ཞ་ཡ། སེ་མ་པེ་མ་པེ་མ་པེ། པེ་འོ་ཆ་ད་ཆ་ད། ག་རེ། ག་རེ། བསྟན་འཛིན་རྣམ་གསལ་བཏང་ཡིན་པས། ཅི་བཏང་དེ་བཏང་དེ་ཀུ་ཅི། བསོད་ནམས་དབྱངས་ལགས་བཏང་ཡིན་པས། བསྟན་འཛིན་མཁའ་འགྲོ་བཏང་ཡིན་པས། བསྟན་འཛིན་མཁའ་འགྲོ་བཏང་ད་ཡ་བཏང་ད། ཏ་ཏ་ཏ་དོ་ཏུ་ན་མ་ཙེ་ན་ན་སོ། སོ་ནོ་ནེ་ས་ལ་མ་ཏ་མ་ཙེ་ན་སོ། ལ་ས་སོ་ལ་ས་སོ། ཏོ་ཏི་ན་མ་ན་མ་ཙེ་ན་སོ། ལ་ས་སོ་ལ་ས་སོ། ཨ་མ་ཡ། ཆ་ད་ཝེ་ཆ་ད་ད། ཆ་ད་མི་འདུག་དེ་འཇམ་དབྱངས་མགོན་པོ་ད་ཁྱེད་རང་བཏང་ཡ་ད་ལོ། འཇམ་དབྱངས་མགོན་པོ་བཏང་ད་ཞེས་བཏང་ཤེས་གི། འཇམ་དབྱངས་མགོན་པོ་ཤེས་ཀྱི་པས། ཨོ། ད་བསོད་ནམས་དབྱངས་ལགས་ཤེས་ཀྱི་པས། བསོད་ནམས་དབྱངས་ལགས་ཤེས་ཀྱི་པས། ཅི་ཤེས་ཀྱི་པས། པེ་ཨའོ། ཨའོ་ཨའོ། འཇམ་དབྱངས་མགོན་པོ། ཡ་ཡ། ཅི་སི་ཡ། བསོད་ནམས་དབྱངས་ལགས་ཆ་ད། ཆ་ད། བསོད་ནམས་དབྱངས་ལགས་ཆ་ད། བསྟན་འཛིན་ཀུན་བདེ་ཆ་ད། བསྟན་འཛིན་ཀུན་བདེ་ཆ་ད་ཤོག་ད་དེ་ཡིན་ད། ད་འཇམ་དབྱངས་མགོན་པོ་ཡིན་ད། འཇམ་དབྱངས་མགོན་པོ། ཆང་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 ། ད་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 ད། ཨ་ལེ་ཡ་ཡ་ཡ། དེ་མ་རེད། ག་འདྲས་རེད། ག་འདྲས་རེད་ལ་ད་དག་པོ་ད་ད། ཅུང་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 ལ་འདྲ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 ་དེ་མ་རེད། ང་དྲན་པོ་བརྗེད། ཨ་ལེ་ལེ། གཞན་པ་བཏང་ཡ་མེད། གཞན་པ་མེད། བསྟན་འཛིན། རེད། པ་བཏང་ཡ་མེད་པས། དེ་གཞན་པ་ཤེས་ཀྱི་མེད། ཨོ་ཡ། ཨ་ནི་ཚང་མ་ལ། བཏང་ད་བཏང་ད། ཨོ་བཏང་ད། ཨོ་ཨ་ནི་ང་ཚོ་མཚམས་བཞག་གིན་ད། འཇམ་དབྱངས་མགོན་པོ་གཅིག་བཏང་ཚར་རྗེས་མཚམས་བཞག་གིན་ད་ལམ་སང་། ཆང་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 ། ཆ་ད་ཆ་ད། ག་རེ། རྩི་སྟངས་གང་ལ་ཤིང་མེད་པས། འཇམ་དབྱངས་མགོན་པོ་ཡིས། རྩི་སྟངས་གང་ལ་ཤིང་མེད། ཤི་བ་དེ་རིང་བཏང་མ་ལྟ། ཨོ་ཡ། ཚང་མ་ལ་ཨ་ནི་གཟིམ་འཇག་གནང་གོ། སང་ཉིན་མཇལ་ཡོང་གོ། སང་ཉིན་མཇལ་ཡོང་། གཟིམ་འཇག་གནང་གོ་རྒན་ལགས། གཟིམ་འཇག་གནང་གོ་རྒན་ལགས། ཨོ་ཡ། གཟའ་ཉི་མ་ཐུག་ཡོང་ལ། གཟའ་ཉི་མ། གཟའ་ཉི་མ་ལ། གཟའ་ཉི་མ་ཐུག་ཡོང་ཨ། ཨོ། གཟའ་ཉི་མ་ལ་ང་ཚོ་མཇལ་ཡོང་། གཟའ་ཉི་མ་མཇལ་ཡོང་། གཟའ་ཉི་མ་ལ་མཇལ་ཡོང་། ད་ཕེབས་ཕེབས། འདི་སུ་རེད། འདི་སུ་རེད། Bye bye. Bye bye. Bye. Bye bye. See you. Bye.